Voice of America ཨ་རིའི་རྒྱང་སྲིང་ཁང་གི་གཞིས་བྱེས་བོད་མི་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་གི་ཡོད། ད་ལྟ་བོད་ཀྱི་རེས་གཟའ་པ་སངས་ཀྱི་དགོང་དྲོར་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བརྙན་འཕྲིན་དང་རླུང་འཕྲིན་དེ་བཞིན་དྲ་ལམ་སོགས་བརྒྱུད་བྱས། བོད་ལ་རྒྱང་སྲིང་ཞུས་པའི་འདི་གའི་ཀུན་གླེང་ལས་རིམ་གྱི་སྔོན་འགྲོར། གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་ཞིག་འགོ་འཛུགས་ཞུ་གི་ཡོད། གསར་འགྱུར་ཕྱོགས་བསྡུས་འདིའི་ནང་ལ་སྙན་སྒྲོན་ཞུ་རྒྱུ་ལ། ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱིས་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ཀྱི་ཚོགས་འདུར་ཡུ་རོབ་ཀྱི་རྒྱལ་ཁབ་མང་པོའི་དབུ་ཁྲིད་དང་ཐེངས་དང་པོར་མཇལ་འཕྲད་གནང་བ་སོགས། ཨ་རིའི་སྲིད་འཛིན་གྱིས་ཡུ་རོབ་ནང་ལ་འཚམས་འདྲི་མུ་མཐུད་གནང་བཞིན་པའི་སྐོར་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་བོད་མི་དང་ཨ་རིའི་གྲོས་ཚོགས་འཐུས་མི། གཞན་ཡང་གནད་ཡོད་མཇལ་འཕྲད་ཁག་ཅིག་གནང་སྟེ་གལ་ཆེའི་བོད་དོན་སྐོར་སྤེལ་གནང་བ་དང་། ཡུ་རོབ་གྲོས་ཚོགས་ཀྱི་ལས་བྱེད་ཁག་ཅིག་བོད་པའི་བཙན་བྱོལ་བསྟི་གནས་རྒྱ་གར་རྡ་རམ་ས་ལར་ཕེབས་ཡོད་པའི་སྐོར་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་སྐབས་ཀྱི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཨ་ལས། ཐོག་མར་སྙན་སྒྲོན་ཞུ་རྒྱུ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཆིབས་བསྒྱུར་ཞབས་སོར་གནང་གྲུབ་འདུག་རང་གཞུང་གི་བཀའ་སྤྱི་གཉིས་དང་སེར་སྐྱ་མི་མང་གིས་མཇལ་དར་དཀར་བསང་ལ་སོགས་པ་ཐོགས་ཏེ་དགའ་དད་གུས་པ་ཆེན་པོས་ཞལ་མཇལ་ཐོབ་པར་དང་སྦྲགས་ཕེབས་བསུར་བཅར་འདུག་གོང་ས་མཆོག་ཕྱི་ཚེས་21གི་ཉིན་བཞུགས་སྒར་ནས་ཆིབས་ཁ་བསྒྱུར་ནས་རྒྱ་གར་ལྷོ་ཕྱོགས་སྦེང་ལོར་རུ། ཌོག་ཊར་བྷིམ་རའོ་རམ་ཇི་ཨམ་བེད་ཀར་མཆོག་གི་འཁྲུངས་སྐར་དུས་ཆེན་125པའི་མཛད་སྒོར་ཇི་ལྟར་གསོལ་འདེབས་ཞུས་ཡོད་པ་ལྟར་ཆིབས་བསྒྱུར་མཛད་གནང་འདུག་ཌོག་ཊར་བྷིམ་རའོ་རམ་ཇི་ཨམ་བེད་ཀར་མཆོག་ནི་རྒྱ་གར་སྤྱི་མཐུན་རྒྱལ་ཁབ་ཀྱི་ད་ཡོད་རྩ་ཁྲིམས་འཆར་འགོད་གནང་མཁན་གཙོ་བོ་དང་ཟིན་བྲིས་ཚོགས་ཆུང་གི་ཚོགས་གཙོ་དང་། སྐུ་ཚེ་སྨད་དུ་རྒྱ་གར་དུ་ནང་པ་སངས་རྒྱས་པའི་བསྟན་པ་རྒྱ་ཆེར་སྤེལ་གནང་ཞིང་། ལྷག་པར་རིགས་རུས་དམན་པར་བརྩིས་པ་རྣམས་མིའི་སྤྱི་ཚོགས་ཀྱིས་བཟོས་པའི་ཁྱད་གསོད་དང་སྡུག་བསྔལ་ལས་ཐར་ཐབས་ལ་མཛད་པ་རྒྱ་ཆེ་བསྐྱངས་གནང་ཡོད་ཅིང་། 1956གི་ལོར་སྐུ་གཤེགས་ཡོད་པ་རེད། མཛད་སྒོ་དེར་ཡང་གོང་ས་མཆོག་གིས་མཛད་པའི་ཕྱག་དེབ་རྒྱ་གར་གྱི་ལྷོ་རྒྱུད་ཀྱི་སྐད་ཡིག་ཀ་ན་ཏའི་ནང་བསྒྱུར་བ་དབུ་འབྱེད་གནང་འདུག་ཆིབས་བསྒྱུར་དེའི་རིང་རྒྱ་གར་གྱི་ཚགས་པར་ལས་ཁུངས་ཆེ་ཁག་Times of India་དང་Indian Express་བཅས་པས་གྲོང་ཁྱེར་སྦེང་ལོར་དང་རྒྱལ་ས་ལྡི་ལིར་གོང་ས་མཆོག་ལ་བཅར་འདྲིའི་འདུ་འཛོམས་ཀྱི་སྐུ་མགྲོན་གཙོ་བོར་གདན་འདྲེན་ཞུས་པ་དང་། རྒྱ་གར་གྱི་གཞུང་འཛིན་ཚོགས་པ་BJP་གི་ཚོགས་མི་རྩོམ་པ་པོ་སྐུ་ཞབས་ཨ་རུན་ཤོ་ར་རི་གིས་རྒྱ་གར་གྱི་སྐྱེས་བུ་དམ་པ་གཉིས་ཞེས་པའི་རྣམ་ཐར་གྱི་དཔེ་དེབ་ཀྱི་དབུ་འབྱེད་མཛད་སྒོར་གོང་ས་མཆོག་ཆིབས་བསྒྱུར་གདན་འདྲེན་ཞུས་པ་དང་། འདུ་འཛོམས་དེར་གོང་ས་མཆོག་ནས་བཀའ་སློབ་ཞུས་པ་སོགས་ཀྱི་མཛད་འཕྲིན་སྐོར་ལ་གསར་འགྱུར་ཕྱོགས་བསྡུས་འདིའི་རྗེས་སུ་ཀུན་གླེང་གི་བགྲོ་གླེང་ཚན་པའི་ཐོག་ཞིབ་ཅིང་རྒྱས་པ་ངོ་སྤྲོད་ཞུ་གི་ཡོད་པས་ཀུན་གླེང་མུ་མཐུད་གཟིགས་རོགས་གནང་། དེ་རིང་ས་ག་ཟླ་བའི་ཚེས་1ཉིན་གོང་ས་མཆོག་བཞུགས་སྒར་དུ་ཞབས་སོར་འཁོད་ཅིང་། སང་ཉིན་ཚེས་པ་2ཀྱི་ཉིན་བཞུགས་སྒར་དུ་དཔལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱིད་རོང་ཇོ་བོ་དྷི་བཟང་པོ་མཆོག་ཕོ་བྲང་ནས་གདན་འདྲེན་ཞུས་པའི་མཛད་སྒོ་རྟེན་འབྲེལ་གཟབ་རྒྱས་ཀྱི་རྗེས། གོང་ས་མཆོག་གིས་འཕགས་མཆོག་སྤྱན་རས་གཟིགས་དབང་གི་བཀའ་དབང་བཀའ་དྲིན་སྩལ་ནས། ས་ག་ཟླ་བ་སྟེ་འཕེལ་འགྱུར་ཟླ་བའི་མ་ཎི་དུང་སྒྲུབ་དབུ་འཛུགས་མཛད་ཀྱི་འདུག་དེ་བཞིན་གྱི། དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དབྱིན་ཡུལ་དུ་ཆིབས་བསྒྱུར་ཐེངས་དང་པོ་དེ་གནང་བཞིན་པ་དང་། དད་ལྡན་པ་རྣམས་ལ་བློ་སྦྱོང་ཚིག་བརྒྱད་མ་དང་སྤྱན་རས་གཟིགས་ཀྱི་བཀའ་དབང་སོགས་མཛད་པ་དང་། གཞན་ཡང་དབྱིན་ཇིའི་རྒྱལ་ཡོངས་དཔེ་མཛོད་ཁང་དུ་བོད་ཀྱི་དཔེ་ཆ་རྙིང་པ་དང་དངོས་རྫས་རྙིང་པའི་འགྲེམས་སྟོན་ལ་གཟིགས་ཞིབ་ལ་ཕེབས་པ་སོགས་ཀྱི་ཁྲོད་དུ། དེ་རིང་དབྱིན་ཇིའི་རྒྱལ་སྲས་ཅཱལ་སི་དང་མཇལ་འཕྲད་གནང་འདུག་ཨ་རིའི་སྲིད་འཛིན་གྱི་ལས་གནས་ཐོག་ནས་སྲིད་འཛིན་ཌོ་ནལ་ཊམ་གྱིས་ཕྱི་རྒྱལ་ལ་འཚམས་འདྲི་ཐེངས་དང་པོ་དེ་མུ་མཐུད་གནང་བཞིན་པ་དང་། སའུ་ཏི་ཨ་རེ་བྷི་ཡ་དང་ཨི་སི་རེལ་ལ་འཚམས་འདྲི་གྲུབ་པའི་རྗེས་ལ། ཡེ་ཤུའི་གདན་ས་ཝེ་ཊི་ཀན་ལ་བླ་ཆེན་ཕོབ་དང་མཇལ་འཕྲད་དང་། ཨི་ཊ་ལིར་འཚམས་འདྲི། དེ་བཞིན་སྦེལ་ཇམ་དུ་བྱང་མཚོ་ཨེཊ་ལན་ཊིག་སྤྱི་ཆིངས་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཚོགས་འདུར་ཕེབས་པའི་སྐོར། དེ་བཞིན་དེ་རིང་དཔལ་འབྱོར་ཡར་ཐོན་ལྡན་པའི་རྒྱལ་ཁབ་བདུན་གྱི་མཐུན་ཚོགས་ཞེས་པའི་ཚོགས་འདུར་ཕེབས་པ་སོགས་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་དེང་སྐབས་ཕྱི་རྒྱལ་རྒྱལ་ཁབ་ཁག་ཅིག་གི་ནང་ལོ་རྒྱུས་རང་བཞིན་ལྡན་པའི་རྒྱལ་དོན་འཚམས་འདྲིར་ཕེབས་ཡོད་པ་དང་། ཁ་སང་རེས་གཟའ་ཕུར་བུའི་ཉིན་སྲིད་འཛིན་མཆོག་ནུབ་གླིང་རྒྱ་མཚོ་བྱང་མའི་དམག་དོན་སྤྱི་ཆིངས་སྒྲིག་འཛུགས་ནེ་ཊོ་ཡི་ཚོགས་འཐུས་རྒྱལ་ཁབ་ཁག་གི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་ཆེན་དུ་སྒྲིག་འཛུགས་ཀྱི་བཀོད་འདོམས་ཁང་གནས་ཡུལ་སྦེལ་ཇམ་གྱི་རྒྱལ་ས་སྦར་སེལ་སི་ནང་ཕེབས་འབྱོར་གནང་ནས། དབུ་ཁྲིད་ཁག་དང་མཇལ་འཕྲད་ཀྱིས་བཀོད་འདོམས་ཁང་གསར་པར་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་དེ་གར་ཕེབས་པའི་དབུ་ཁྲིད་རྣམས་ལ་གཏམ་བཤད་གནང་སྐབས། སྒྲིག་འཛུགས་ཀྱི་ཚོགས་འཐུས་ཚོས་རང་གིས་འཁུར་དགོས་པའི་དཔལ་འབྱོར་གྱི་འགན་འཁུར་ཁག་ཚུལ་བཞིན་འཁུར་དགོས་རྒྱུའི་གལ་ཆེའི་རང་བཞིན་གྱི་ཐད་ནན་བརྗོད་གནང་ནས་འདི་འདྲ་ཞིག་གསུངས་ཡོད་འདུག། But 23 of the 28 member nations are still not paying what they should be paying. སྒྲིག་འཛུགས་ཀྱི་ཚོགས་འཐུས་རྒྱལ་ཁབ་28ཡོད་པ་ནས་23ཙམ་གྱིས་རང་གིས་གཏོང་དགོས་པའི་སྒྲིག་འཛུགས་ཀྱི་འགྲོ་གྲོན་ཁག་ཚུལ་བཞིན་གཏོང་གི་མེད་པ་དང་། བྱེད་ཕྱོགས་དེ་ནི་ཨ་མི་རི་ཀའི་མི་སེར་རྣམས་ཀྱི་ངོས་ནས་བརྗོད་ན་དྲང་བདེན་ཞིག་ཆགས་ཀྱི་ཡོད་མ་རེད། ཡང་སྲིད་འཛིན་ཁྲོམ་མཆོག་གིས་སྒྲིག་འཛུགས་ཀྱི་མ་འོངས་པའི་ལས་དོན་བྱེད་ཕྱོགས་ཀྱི་ཐད་ནན་བརྗོད་གནང་སྐབས། The NATO of the future must include a great focus on terrorism and immigration. ནུབ་གླིང་རྒྱ་མཚོ་བྱང་མའི་དམག་དོན་སྤྱི་ཆིངས་སྒྲིག་འཛུགས་ནེ་ཊོ་ཡིས་ཤུགས་སྣོན་རྒྱག་དགོས་པའི་ལས་དོན་ཁག་གི་ནང་འཇིགས་སྐུལ་རིང་ལུགས་པ་དང་ཕྱི་མིའི་གཞིས་ཆགས་པ། དེ་བཞིན་སྒྲིག་འཛུགས་ཀྱི་ཚོགས་འཐུས་རྒྱལ་ཁབ་ཁག་ལ་ར་ཤི་ཡས་འཇིགས་སྐུལ་བྱེད་པ་བཀག་སྡོམ་གྱི་ཐད་དོ་སྣང་ཧ་ཅང་གི་ཆེན་པོའི་ཐོག་ནས་བྱེད་དགོས་པ་རེད་ཅེས་ནན་བརྗོད་གནང་ཡོད་འདུག། Le date come pizza. What do you give them to eat? Is it pizza? སྲིད་འཛིན་མཆོག་གིས་ནེ་ཊོ་ཡི་དབུ་ཁྲིད་ཁག་དང་མཇལ་འཕྲད་དུ་ཕེབས་པའི་སྔ་ནུབ་ཏུ། སྐུ་ཞབས་ཌོ་ནལ་ཁྲོམ་དང་ལྷ་ལྕམ་མེ་ལ་ནི་ཡ་ཁྲོམ་རྣམ་གཉིས་ཀྱིས་ཡེ་ཤུ་གི་གདན་ས་ཝེ་ཊི་ཀན་དུ་བླ་ཆེན་པོབ་ཧྥ་རན་སིས་མཆོག་དང་མཇལ་འཕྲད་དུ་ཕེབས་ཡོད་པ་རེད། Thank you very much. Nice to meet you. Nice to meet you. སྲིད་འཛིན་ཌོ་ནལ་ཁྲོམ་མཆོག་དེ་རིང་རེས་གཟའ་པ་སངས་ཀྱི་ཉིན་ཨི་ཊ་ལིའི་ནང་བཟོ་ལས་ཡར་རྒྱས་ལྡན་པའི་འབྱོར་ལྡན་རྒྱལ་ཁབ་བདུན་གྱི་ལྷན་ཚོགས་སུ་ལྷན་ཞུགས་ཀྱིས་ཨི་ཊ་ལི་ཡི་མཛད་འཆར་ཁག་གྲུབ་ཟིན་པའི་རྗེས་སྲིད་འཛིན་མཆོག་རང་རྒྱལ་ཨ་མི་རི་ཀར་ཕྱིར་ལོག་གནང་རྒྱུ་ཡིན་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གཟའ་འཁོར་འདིའི་སྐབས་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཕྱོགས་ཕེབས་གནང་སྟེ། ཨ་རིའི་གྲོས་ཚོགས་འཐུས་མི་དང་གནད་ཡོད་མི་སྣ། གསར་འགོད་པ། ས་གནས་བོད་མི་སོགས་པ་དང་མཇལ་འཕྲད་རིམ་པ་གནང་སྟེ། བོད་དོན་གྱི་གལ་ཆེའི་གནད་དོན་ཁག་ཅིག་སྐོར་གསུངས་པ་སོགས་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་སྤྱན་སྒྲོན་ཞུ་གནང་གི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་ཡོད་པ་དང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་རྣམས་ཀྱིས། སྲིད་སྐྱོང་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་དགོང་ཚིགས་དང་གཏམ་བཤད་གྲ་སྒྲིག་བྱས་འདུག། གཟའ་ལྷག་པའི་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་སྲིད་སྐྱོང་བློ་བཟང་སེང་གེ་ཡིས་ས་གནས་བོད་རིགས་ཚོགས་པའི་མི་མང་ལ་གཏམ་བཤད་གནང་བ་ལྟར་ན། ཐེངས་འདིར་ཨ་རིའི་རྒྱལ་སར་ཡོང་ནས་གྲོས་ཚོགས་འཐུས་མི་རྣམས་ལ་ཐུག་འཕྲད་བྱས་པ་ལ་སོགས་པའི་ཚོགས་འདུ་རྣམས་ཧ་ཅང་ལེགས་འགྲུབ་བྱུང་ཡོད་པ་དང་། དོན་དག་ཁག་ཅིག་ནི་རེ་བ་བཅངས་པ་དེ་ལས་ལྷག་བྱུང་སོང་ཞེས་གཏམ་བཤད་བྱས་སོང་། ཚོགས་འདུ་ང་རང་རེ་བ་བྱས་པ་ལས་ཡག་བྱུང་སོང་། འདི་ལས་ལྷག་ཞུ་མ་དགོས་པ་བྱས། རེ་བ་ཡག་བྱུང་སོང་། ཨ་ནི་སང་ཉིན་ནས་ཚོགས་འདུ་གཅིག་གཉིས་ཡོད། གཞན་ཡང་སྲིད་སྐྱོང་བློ་བཟང་སེང་གེ་ཡིས་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ལས་ཀའི་སྐོར་གསལ་བཤད་གནང་བར་མ་ཟད། ཕྱི་རྒྱལ་དུ་ཡོད་པའི་བོད་མི་རྣམས་ལ་འབོད་སྐུལ་ཞིག་ཞུས་ཡོད་པ་དེ་ནི། ཕྱི་རྒྱལ་དུ་ཡོད་པའི་བོད་རིགས་གཞོན་སྐྱེས་རྣམས་དང་རྒན་རབས་པ་རྣམས་རྡ་རམ་ས་ལར་ཡོང་ནས་དབུས་བོད་མིའི་སྒྲིག་འཛུགས་སུ་དང་བླངས་ཞུ་འདོད་ཡོད་ན། གཞུང་གི་ངོས་ནས་ཆ་རྐྱེན་གང་ཐུབ་བསྐྲུན་རྒྱུ་ཡིན་སྐོར་བཤད་སོང་། ད་བཞུགས་སྒར་རྡ་རམ་ས་ལ་གོང་ས་མཆོག་བཀའ་དྲིན་དང་བོད་གཞུང་བཀའ་དྲིན་ཚང་མས་གསུང་གི་ཡོད་རེད་དེ། བཀའ་དྲིན་བསམ་གྱི་ཡོད་པ་ཡིན་ན་དྲིན་ལན་གསོ་དགོས་པ་རེད། དྲིན་ལན་གསོས་པ་ཡིན་པ་ཡིན་ན་སོ་སོ་སྤུ་གུ་ཟླ་བ་3་ཟླ་བ་6་ལོ་གཅིག་རིང་ག་ལ་ཕ་གིར་ཞབས་ཕྱི་ཞུ་ག་བཏང་བ་ཡིན་ན་ཡང་སོ་སོ་མྱོང་ཚོར་བཅས་ཡོང་གི་རེད། ཡང་བོད་གཞུང་གི་བརྙན་འཕྲིན་ཁང་རྒྱ་ཇེ་ཆེར་གཏོང་གི་ཡོད་པ་དང་། ཨ་རིའི་རྒྱལ་སར་ཡོད་པའི་བོད་སྐད་གསར་འགྱུར་ལས་ཁུངས་ཁག་སུ་ལས་ཀ་བྱེད་མཁན་རྣམས་རྡ་རམ་ས་ལར་ཡོང་ནས་ཞབས་ཕྱི་སྒྲུབ་འདོད་ཡོད་ན། ཁོང་ཚོ་ལ་ཡང་དང་བླངས་ཀྱི་ཞབས་ཕྱི་སྒྲུབ་རྒྱུར་མཐུན་རྐྱེན་སྦྱོར་རྒྱུ་ཡིན་ཞེས་བཤད་སོང་། ནས་ར་ཇ་གསར་པ་གི་ད་ལྟ་Managing Editor་ཡར་ཕེབས་བྱས་ཁོ་རང་ནང་ལོགས་ཌི་ཛའིན་བྱས་དེ་གའི་ཚང་མ་གནང་བྱས་བསྡད་ཡོད། དེ་སོང་ཙང་རྣམ་པ་ཚོ་དེ་ཝ་ཤིང་ཊོན་ཌི་སི་ནས་གསར་འགྱུར་བརྒྱུད་ཁག་ཕྱག་ལས་གནང་གི་ཡོད་རེད་དེ། ཡང་རྒན་ཡོལ་སྔོན་ལ་ཕེབས་བྱས་རྡ་རམ་ས་ལ་ཕེབས་ཀྱི་ཡིན་ན་ཡང་དེ་ཁོ་འགྲན་བསྡུར་བྱེད་ཆོག་པའི་སི་ཊུ་ཌི་ཡོ་ཡོད་དེ་གང་ལ་ཕ་གིར་ཕྱག་ལས་གནང་ག་ཕེབས་པ་ཡིན་ནའི་དགའ་བའི་ངོས་ནས་རྣམ་པ་ཚོ་ལ་ཡང་ཁ་ས་མཐུན་རྐྱེན་སྦྱར་ཡིན། ཡིན་ནའི་ཕོགས་དེ་རུ་པི་རང་རེད་ལབ་གསལ་པོ་ཞུས་བཞག་ན་མ་གཏོགས། ཡང་ཡུ་རོབ་ཀྱི་རྒྱལ་ས་སྦ་ར་སེལ་ནང་གི་བོད་པའི་སྐུ་ཚབ་དོན་གཅོད་ཁང་གིས་ཡུ་རོབ་གྲོས་ཚོགས་ཀྱི་ལས་བྱེད་ཁག་ཅིག་བོད་པའི་ཆབ་སྲིད་ཀྱི་བཙན་བྱོལ་ལྟེ་གནས་རྒྱ་གར་རྡ་རམ་ས་ལར་བོད་དོན་ངོ་སྤྲོད་དང་གཟིགས་སྐོར་སོགས་ལ་ཁྲིད་ཕེབས་པ་ཞིག་རྡ་རམ་ས་ལ་ནས་བསྟན་འཛིན་བཟང་མོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཡུ་རོབ་གྲོས་ཚོགས་འཐུས་མི་ཕྱག་རོགས་ཀྱི་སྐུ་ཚབ་ཚོགས་ཁག་ཅིག་བཞུགས་སྒར་དུ་ཕེབས་རྗེས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སོང་། ཡུ་རོབ་སྤྱི་མཐུན་ལྷན་ཚོགས་ཀྱི་གྲོས་ཚོགས་འཐུས་མི་ལྷན་དུ་ཕྱག་ལས་གནང་མཁན་གྱི་ལས་བྱེད་པའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་བདུན་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་གནང་ཡོད་པ་དང་། སང་ཉིན་ཁོང་རྣམས་བཞུགས་སྒར་ནས་ཕྱིར་མ་ཕེབས་གོང་དེ་རིང་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་སོང་། Of course, is what we will bring back once in Europe. སྐབས་དེར་བོད་པའི་གསར་འགོད་པ་ཚོས་སྦུར་སེལ་སྐུ་ཚབ་དོན་གཅོད་ལས་ཁང་དུ་ཕྱག་ལས་གནང་མཁན་དང་། ད་ལན་སྐུ་ཚབ་ཚོགས་ཁག་དེ་སྣེ་ཁྲིད་མཁན་རིག་འཛིན་ཆོས་སྒྲོན་ལགས་སུ་ཁོང་རྣམ་པའི་ལས་དོན་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཁག་ཅིག་ཞུ་སྐབས། གྲོས་ཚོགས་ནང་ལས་ཀ་མང་པོ་ཞིག་བྱེད་དགོས་དུས་ད་ཁོང་ཚོ་རོགས་པ་མེད་ན་ང་ཚོ་བྱེད་ཐུབ་ཡ་ཡོད་མ་རེད། འདི་བྱེད་དུས་ཨ་ནི་ད་ཁོང་ཚོ་ཡིན་པ་ཡིན་ནའི་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་འདི་གཅིག་གཟིགས། བཙན་བྱོལ་སྤྱི་ཚོགས་འདི་གཅིག་གཟིགས། ཁོ་རང་ཚོ་ད་ལྟ་བར་དུ་ཕྱག་རོགས་གནང་བ་འདི་ག་པར་འགྲོ་གི་འདུག་གས། ཨ་ནི་མ་འོངས་པ་ལ་ཕྱག་རོགས་གནང་བ་ཡིན་ན་ག་པར་འགྲོ་གི་འདུག་གས་འདི་གཅིག་གཟིགས་ཐུབ་ན་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད་བསམ་སོང་། ད་ང་ཚོའི་ནམ་རྒྱུན་རྟག་པར་ང་ཚོ་བཙན་བྱོལ་སྒྲིག་འཛུགས་རྡ་རམ་ས་ལ་ལ་ཡོད་རེད་ཟེར་ཉི་མ་རྟག་པར་ཞུ་གི་ཡོད་རེད་བ། ད་ང་ཚོ་ག་ཚོད་ཞུས་པ་འདི་ལས་ཁོང་ཚོ་འདིར་ཕེབས་ནས་ཁོ་རང་ཚོ་གིས་སོ་སོའི་སྤྱན་གྱིས་གཟིགས་པ་ཡིན་ན། ད་འདི་ཡག་ཤོས་འདི་ཆགས་ཀྱི་རེད་བ་ལ། ཁོ་རང་ཚོ་ཡིན་པ་ཡིན་ནའི་ཉམས་མྱོང་ཞིག་ཆགས་ཀྱི་རེད། ཨ་ནི་ཕར་ཕེབས་ནས་འོ་བཙན་བྱོལ་སྒྲིག་འཛུགས་དེ་འདྲས་དེ་འདྲས་རེད་ཤག་ཟེར། ད་བོད་མིའི་འཐབ་རྩོད་འདི་དེ་འདྲས་ཅིག་རེད་ཤག་ཟེར། ད་མི་ཚང་མ་ལ་གསུང་ཡ་ཡོང་གི་རེད་བ། ད་ང་ཚོ་དམིགས་ཡུལ་གཙོ་བོ་འདི་འདི་རེད་ལགས། ཨ་ནི་ཁ་སང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་བཅས་བྱུང་གནང་ཤག་སྐབས་དེ་དུས་བཀའ་སློབ་འདྲ་བོ་ཅིག་ག་རེ་ཕེབས་ན། ང་ཚོ་ད་ལྟ་བཀའ་མོལ་ད་དམིགས་བསལ་ཞུ་ཡ་གང་བྱུང་མ་སོང་། སྐྱབས་མགོན་རིན་པོ་ཆེ་ལྷན་རྒྱས། ཡིན་ནའི་ད་ང་ཚོ་འདི་འབྱོར་བ་ད་ག་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་རག་པ་འདི་ད་ང་ཚོ་བསོད་ནམས་ཆེན་པོ་ཞེ་པོ་ཅིག་བསམ་གྱི་འདུག་ཨ་ནི་ང་ཚོ་འདིའི་སྒང་ལ་ད་དེ་ལ་མི་སྣ་ཚང་མ་མ་མཇལ་གོང་ནས་ད་ག་རེ་ཞུ་དགོས་རེད། ང་ཚོ་ཅིག་རྡ་རམ་ས་ལ་འབྱོར་བ་ད་མཇལ་ཁ་རག་ཨ་ནི་གཞི་ནས་ད་ང་ཚོ་ལས་འགུལ་འདི་ཚང་མ་འགོ་བཙུགས་ཡ་བྱུང་བ་འདི་ད་ང་ཚོ་ཞེ་པོ་ཅིག་དགའ་པོ་བྱུང་སོང་། ཨ་ནི་ཁོ་རང་ཚོ་ཡིན་ན་ཞུ་ད་འདི་རྦད་འདོད་པ་ཁེངས་བསྡད་ཤག་ཁ་སང་ནས། ཨ་ནི་ཡིན་པས་ན་ད་སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་ང་ཚོ་ད་ལན་ད་དེ་འདྲས་ག་རེ་བྱེད་དོན་དག་འདི་ག་རེ་ཆེད་དུ་བཅར་གྱི་ཡོད་མེད། ཨ་ནི་ཡང་ད་ལྟ་ཁོང་ཚོ་ཆབ་སྲིད་ཚོགས་པ་ག་ནས་ག་ནས་སླེབས་ཡོད་མེད་འདི་གས་དེ་ཡ་སྙན་སེང་ཞུ་ཡ་གོ་སྐབས་བྱུང་སོང་། དེ་ནས་དེ་བཀའ་འདྲི་ཞུ་གི། ད་ཅི་ངོ་སྤྲོད་གནང་པའི་སྐབས་ལ་ཡ་ད་རིང་གི་འདི་གས་དེ་གྲོས་ཚོགས་འཐུས་མི་མ་ཡིན་པ་ཡང་གྲོས་ཚོགས་འཐུས་མི་གི་ཕྱག་ལས་གནང་མཁན་གྱི་རྣམ་པ་ཚོ་ཡང་གྲོས་ཚོགས་ནང་ལོགས་རུ་ཁག་ཅིག་གསར་འཛུགས་གནང་པ་ཡིན་པ་འདྲ་ཞིག་ང་རང་གོ་བ་འདི་འདྲ་ཞིག་བྱུང་། དེ་འདྲ་ཡིན་པ་ཡིན་ན་རྣམ་པ་ཚོ་དེ་གསར་འཛུགས་གནང་རྗེས་ནུས་པ་ག་འདྲ་འདྲ་བོ་ཅིག་ཐོན་གྱི་ཡོད་ན། ད་ལྟ་བར་དུ་ཕྱག་ལས་ག་རེ་འདྲ་བོ་ཅིག་གནང་ཡོད་ན། ང་ཚོ་ད་ལྟ་བཙུགས་ནས་ཞེ་དྲག་ད་འགྲོ་གི་ཡོད་མ་རེད། སྔོན་མ་ལོ་སྤྱི་ཟླ་10པའི་ནང་བཙུགས་པ་རེད། 2016གི། ད་ལྟ་ཡིན་ནའི་ཁོ་རང་ཚོ་འདི་བཙུགས་ནས་ང་ཚོ་ལས་འགུལ་མང་པོ་ཞེ་པོ་ཅིག་ད་བྱེད་ཐུབ་སོང་། གསར་པ་དེ་འདྲ་ཡོད་རེད་བ། ད་ཁོ་རང་ཚོ་བཙུགས་པ་ནས་བྱས་ནས་ད་ལྟ་ང་ཚོ་ཤུགས་ཆེ་ཤོས་དེ་ད་ཅི་ངས་ཞུ་ཡ་འདི་རེད། 2016ལ་སྤྱི་ཟླ་12ནང་ལ་ལྷ་རུང་སྒང་སྒང་ལ་ད་གྲོས་ཆོད་ཅིག་བཞག་ཐུབ་པ་རེད་བ། ད་འདི་མ་ཡིན་པའི་ང་ཚོ་གློག་བརྙན་བསྟན་ཡ་བྱུང་སོང་རེད་བ་ལ། གྲོས་ཚོགས་ནང་ལ་ང་ཚོ་ད་ལྟ་རང་ལུས་མེར་སྲེག་སྒང་ལ་དཔའ་བོ་གློག་བརྙན་བསྟན་ཡ་བྱུང་སོང་། ཨ་ནི་འདི་མ་ཡིན་པའི་ང་ཚོ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྐོར་ལ་ཚོགས་འདུ་ཅིག་ཚོགས་ཐུབ་པ་རེད། ད་འདི་མ་ཡིན་པའི་འདི་དང་འདི་མ་ཡིན་པའི་ནམ་རྒྱུན་ད་སྤྱིར་བཏང་གྲོས་ཚོགས་ནང་ལ་ད་མི་འདྲ་མ་འདྲ་མང་པོ་བྱས། ཨ་ནི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་དུས་ད་ང་ཚོ་བོད་དོན་འདི་ཕ་གིའི་ནང་ལ་ག་དུས་ཡིན་ནའི་ཅིག་ག་དུས་ནས་བསྡད་དགོས་ཡ་འདི་གལ་ཆེན་པོ་འདུག་བ། འདི་བྱེད་དུས་ད་ང་ཚོ་ལས་འགུལ་མང་པོ་ཞེ་པོ་ཅིག་སྤེལ་དུས་ད་ཁོང་ཚོ་འདྲ་བོ་ཅིག་རྒྱབ་སྐྱོར་མེད་པ་ཡིན་ན་ད་ཁག་པོ་ཞེ་པོ་ཅིག་ཡོད་རེད་བ་ལ། འདི་བྱེད་དུས་ཡ་ནི་ད་ང་ཚོ་ལས་འགུལ་ག་རེ་ཆུང་ཆུང་ཅིག་སྤེལ་བ་ཡིན་ནའི་རེད། ག་དུས་ཡིན་ནའི་རྒྱ་མི་ནི་ང་ཚོ་ལ་ད་ག་དུས་ཡིན་ནའི་གནོད་སྐྱེལ་ཡ་དང་བཀག་ཡ་དང་ཐབས་ཤེས་ག་དུས་ཡིན་ནའི་ཡོད་རེད་བ་ལ། འདི་བྱེད་དུས་ཡ་ནི་ད་ང་ཚོ་སྤྱིར་བཏང་གི་གྲོས་ཚོགས་འཐུས་མི་གཅིག་པོ་མིན་པའི་ལས་བྱེད་མཉམ་དུ་གྲོགས་པོ་བཏང་དགོས་ཡ་འདི་ཞེ་པོ་ཅིག་གལ་ཆེན་པོ་མཐོང་སོང་། ལགས། ད་ལྟའི་ཆར་ཚོགས་པ་ག་ཚོད་ཀྱི་འདི་ཡོད་ན་ལས་བྱེད། ད་ལྟའི་ཆ་ལ་ཚོགས་པ་འདི་ལ་ཕེབས་པ་འདི་བཞི་ཡིན། ཨ་ནི་སྤྱིར་བཏང་གི་ཚོགས་པ་ང་ཚོ་དྲུག་ཙམ་ནས་ཡོད། ད་ཡུ་རོབ་གྲོས་ཚོགས་ནང་ལ་བརྒྱད་མ་ཞིག་ཡོད་མ་རེད་བ་ལ། ཚོགས་པ་ད་སྔོན་མ་2015ཙམ་བར་དུ་ཡིན་ན་བདུན་མ་ཞིག་ཡོད་མ་རེད། ཨ་ནི་ཕྱིས་སུ་ད་ཚ་བ་ཅིག་བྱས་ཚོགས་པ་བརྒྱད་ཡོད་རེད་ལགས། དེ་རིང་གི་གསར་འགོད་ལྷན་ཚོགས་དེར་སྐུ་ཚབ་ཚོགས་ཁག་འདིའི་འཐུས་མི་བཞིས་བཀའ་མོལ་གནང་སོང་། གཞི་རྩའི་ཡུ་རོབ་གྲོས་ཚོགས་སུ་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་དེ་སྔོན་ནས་ཡོད་ཀྱང་། ད་ལན་ཡུ་རོབ་གྲོས་ཚོགས་འཐུས་མི་ལས་བྱེད་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བ་དེ་ཐོག་མ་ཆགས་བཞིན་ཡོད་པ་མ་ཟད། ཁོང་རྣམས་བཞུགས་སྒར་དུ་ཕེབས་པ་ཡང་ཐོག་མ་ཆགས་བཞིན་འདུག། རྒྱུད་གཅིག་ལམ་གཅིག་ཟེར་བའི་ལས་གྲྭ་སོགས་བརྒྱུད་དེ་རྒྱ་ནག་གཞུང་གིས་རྒྱ་ནག་རྒྱལ་སྤྱིའི་ནང་ལ་འཕེལ་རྒྱས་བཏང་བའི་བཟོ་ཚོང་གི་ལས་གཞི་ལ་ཨ་རིའི་གཞུང་ཞབས་ཟུར་པ་དང་བཟོ་ཚོང་ལས་དོན་གྱི་སྤྱི་ཁྱབ་ཁག་ཅིག་གིས་བློ་འཚབ་བསྟན་པ་ཞིག་གཤམ་ལ་གཟིགས་རོགས་གནང་། རྒྱ་ནག་གཞུང་གི་འཆར་གཞི་ནི་གླིང་ཆེན་ཨེ་ཤེ་ཡ་དང་ཨ་ཧྥེ་རི་ཀ། ཡུ་རོབ་བཅས་པའི་ཁྱོན་དུ་རྒྱ་མཚོ་ཁག་གི་ཆུ་ཁར་གྲུ་གཟིངས་འབབ་སའི་གྲུ་ཁ་དང་། སྐམ་སར་ལམ་ཁ་དང་མེ་འཁོར་གྱི་ལྕགས་ལམ་ལ་སོགས་པ་རྒྱག་རྒྱུ་བསྟན་ཡོད་པ་དང་། རྒྱ་མིའི་སྲིད་འཛིན་ཞི་ཅིན་ཕིང་གིས་དེ་འབྲེལ་ཉེ་དུས་པེ་ཅིང་དུ་ཚོགས་ཆེན་ཞིག་ཏུ། རྒྱ་ནག་གིས་གོ་ལ་ཡོངས་ཁྱབ་སུ་སྣེ་ཁྲིད་རྒྱུའི་ལས་གཞི་དེའི་ནང་ལ་ཆ་ཤས་ལེན་མཁན་རྒྱལ་ཁབ་དང་བཟོ་ཚོང་ཁང་སུ་རུང་དང་། རྒྱ་ནག་ཕྱོགས་གཉིས་ཀར་ལས་གཞི་དེ་ནས་ཁེ་ཕན་མ་གཏོགས་གྱོང་མེད་པ་ཞིག་ཡོད་པ་བརྗོད་ཡོད་པ་རེད། འོན་ཏེ་རྒྱ་མིའི་དམིགས་ཡུལ་ངོ་མ་གང་ཡིན་པའི་ཐད་ཁ་ཤས་ལ་ཐེ་ཚོམ་སྐྱེས་འདུག། ཨ་རིའི་ཚོང་ལས་ཀྱི་སྐུ་ཚབ་ཟུར་པ་ཤར་ལིན་བྷ་ཤེབ་སྐི་གིས་ཉིན་ཤས་གོང་དུ་གསར་ཁང་Wall Street་གི་བཅར་འདྲི་ཞིག་གི་སྐབས་སུ་གསུངས་པར། China that has stopped the process. རྒྱ་ནག་གི་དཔལ་འབྱོར་ལམ་ལུགས་ལ་བཅོས་བསྒྱུར་གཏོང་རྒྱུ་དང་རྒྱ་ནག་གི་ཁྲོམ་ར་སྒོ་མོ་ཕྱེ་རྒྱུའི་བརྒྱུད་རིམ་ནི་བཀག་ཡོད་པ་རེད། ཚབ་ཏུ་ཐབས་ལམ་འདྲ་མི་འདྲ་མང་པོ་ཞིག་ལག་བསྟར་བྱས་ཡོད་པས། ཐབས་ལམ་དེ་ཚོ་ནི་ཕྱོགས་གཅིག་ལ་ཁེ་ཕན་དང་ཕྱོགས་གཞན་དེར་གྱོང་ཁ་ཅན་ཞིག། དཔལ་འབྱོར་གྱི་སྲིད་ཇུས་ནི་རྒྱལ་ཁབ་གཞན་དང་བཟོ་ཚོང་གི་འབྲེལ་ལམ་སྤེལ་བའི་ཐབས་ལམ་གང་ཞིག་ནང་དངུལ་འབོར་གང་ཆེ་ནང་འདྲེན་གྱིས་རང་གི་རྒྱལ་ཁབ་ཕྱུག་ཏུ་དང་ནུས་ཤུགས་ཆེ་རུ་གཏོང་རྒྱུ་ཞིག་ལག་བསྟར་བྱས་ཡོད་པ་དེ་ཚོ་ནི། ཨ་རི་དང་དེ་བཞིན་གྱི་ཕྱི་རྒྱལ་གྱི་བཟོ་ཚོང་ཁང་གཞན་ཚོ་ལ་ཁེ་ཕན་ཐད་ནས་དབྱེ་འབྱེད་ཁྱད་འཛིན་ཡོད་པ་ཞིག་འདུག་ཞེས་གསུངས་འདུག། ད་ལྟའི་ཚོང་གི་གནས་བབ་ཀྱི་རྐྱེན་པས་ཕྱི་རྒྱལ་གྱི་བཟོ་ཚོང་ཁང་ཇེ་མང་ལ་རྒྱ་ནག་ནི་མ་འཛུགས་འཛུགས་ས་ལེགས་ཤོས་ལ་བརྩི་མཁན་ཉམས་ཡོད་པ་ཞིག་ཉེ་ཆར་རྒྱ་ནག་ཏུ་ཡོད་པའི་ཨ་རི་བའི་ཚོང་དོན་ལྷན་ཁང་ཞིག་གི་ཉམས་ཞིབ་ཀྱི་ནང་ལ་མངོན་གསལ་བྱུང་ཡོད་པ་ཞིག་ཚོང་དོན་ལས་དོན་ཚོགས་ཁག་དེའི་འགོ་ཁྲིད་ཝི་ལིམ་ཛ་རེད་ཀྱིས་གསུངས་པར། Some companies are looking back to North America where དེང་སང་བཟོ་ཚོང་ཁང་ཁ་ཤས་ཀྱིས་མ་འཛུགས་བྱེད་ཡུལ་ལ་ལྷོ་ཤར་ཨེ་ཤེ་ཡ་སོགས་པའི་ཨེ་ཤེ་ཡའི་རྒྱལ་ཁབ་གཞན་དུ་འཚོལ་གྱི་འདུག། ཁ་ཤས་ཀྱིས་ནི་རང་འཇགས་ནུས་པའི་འབུད་རྫས་ཀྱི་རིན་གོང་ཆུང་བའི་ས་ཁུལ་གླིང་ཆེན་ཨ་ཧྥེ་རི་ཁའི་ནང་མ་འཛུགས་བྱེད་ཡུལ་འཚོལ་གྱི་འདུག་ཕལ་ཆེར་བཟོ་ལས་ཀྱི་ལས་དོན་ནང་ལ་གནད་འགག་ཆེ་ཤོས་དེ་བཟོ་པའི་འགྲོ་སོང་མིན་སྲིད། ཁྲིམས་ཀྱི་དབང་སྒྱུར་ཡོད་པ་ཞིག་དང་། ཆབ་སྲིད་འཛིན་སྐྱོང་ཕྱི་གསལ་ནང་གསལ་ཆེ་བ་ཞིག་གི་ཆ་རྐྱེན་འགག་རྩ་དེ་ཆགས་ཀྱི་ཡོད་སྲིད། ཞེས་གསུངས་འདུག་ཁ་ཤས་ཀྱིས་དབྱེ་ཞིབ་བྱས་གསལ་ལ། རྒྱ་ནག་ནི་སྔར་གྱི་དུས་ཤིག་ལྟར་དེང་སང་ཕྱི་རྒྱལ་ནས་མ་རྩ་འཛུགས་མཁན་དང་འཕྲུལ་ཆས་རིག་པ་ལ་བརྟེན་དགོས་ཀྱི་མེད་པས། ཕྱི་རྒྱལ་གྱི་བཟོ་ཚོང་ཁང་ཚོ་རྒྱ་ནག་ནས་ཕྱིར་ཐོན་ཕྱིན་པ་ལ་རྒྱ་ནག་ལ་བློ་འཚབ་མེད་སྲིད་པའི་དབྱེ་ཞིབ་བྱེད་ཀྱི། འོན་ཏེ་ཁ་ཤས་ཀྱི་དབྱེ་ཞིབ་ནང་གསལ་ལ། རྒྱ་ནག་གི་གཉའ་གནོན་དྲག་གནོན་ཅན་གྱི་སྲིད་ཇུས་ཚོའི་རྐྱེན་ལས་བྱུང་གི་ཡོད་པ་གསུངས་འདུག་རྒྱལ་སྤྱིའི་དཔལ་འབྱོར་ཐད་ཀྱི་དཔལ་འབྱོར་སྨྲ་བ་Ted Moran ལྟ་བུས་གསུངས་གསལ་དུ། China is already རྒྱ་ནག་ནི་རྒྱལ་སྤྱིའི་དཔལ་འབྱོར་གྱི་སྡིངས་ཆའི་ཐོག་མིག་ལམ་དུ་ཅི་ཕྱིར་ཡོད་པའི་ཆག་སྒོ་གས་ཆག་རིགས་མངོན་པར་བྱེད་ཀྱི་མེད། འོན་ཏེ་འབྱུང་འགྱུར་གྱི་མི་ལོ་བཅུ་ཕྲག་གཅིག་པོའི་རིང་ལ་རྒྱ་ནག་གི་དཔལ་འབྱོར་འཕེལ་རྒྱས་ཀྱི་མྱུར་ཚད་གང་འཚམ་གྱི་ཉམས་རྒྱུ་དང་། འཕེལ་རྒྱས་དེ་ཚོ་དེ་སྔོན་བཞིན་ཤུགས་དྲག་ཅན་ཡོང་གི་མ་རེད་བསམ་གི། ཞེས་གསུངས་བཞག་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ། འཛམ་གླིང་དང་བོད་ཀྱི་གཟའ་འཁོར་འདིའི་གནས་ཚུལ་གཞན་ཁག་ཅིག་གཤམ་ལ་གཟིགས་རོགས་གནང་། དབྱིན་ཇིའི་གྲོང་ཁྱེར་མན་ཆེ་སི་ཊར་རུ་རེས་གཟའ་ཟླ་བའི་ཉིན་གླུ་གར་གྱི་རོལ་ཚོགས་ཅིག་ཏུ་འབར་རྫས་གས་གཏོར་གྱི་འཚེ་བའི་འོག་ལ་མི་22དམར་གསོད་དང་116སྐོར་རྨས་སྐྱོན་བཏང་བའི་ཉེས་སྤྱོད་འབྲེལ་ཡོད་མི་བརྒྱད་ཙམ་འཛིན་བཟུང་དོ་དམ་བྱས་ཟིན་པ་དང་། ཕྱི་ལོ་2005ནས་ད་བར་དུ་དབྱིན་ཇི་ལ་འཇིགས་སྐུལ་བའི་གཏོར་རྒོལ་ཚབས་ཆེ་ཤོས་དེར་དབྱིན་ཇིས་ཞིབ་དཔྱོད་ཅི་ཆེའི་ངང་བདེ་འཇགས་སྐོར་སྲུང་ཆེ་རུ་བཏང་འདུག་བོད་ཀྱི་ཀོང་པོ་སོགས་དང་ཐག་ཉེ་བའི་རྒྱ་གར་གྱི་ཤར་རྒྱུད་མངའ་སྡེ་ཨ་སམ་གྱི་ནང་དུ། དེ་རིང་རྒྱ་གར་གྱི་སྲིད་བློན་སྐུ་ཞབས་ན་རེན་དྲ་མོ་དི་མཆོག་གིས་བོད་ནས་རྒྱ་གར་ལ་བབས་པའི་བོད་ཀྱི་ཆུ་བོ་ཡར་ཀླུང་གཙང་པོའི་ཐོག་ལ་རྒྱ་གར་གྱི་ཟམ་པ་རིང་ཤོས་དེ་དབུ་འབྱེད་གནང་འདུག་མིང་ལ་དོ་ལ་ས་ཏི་ཡ་ཟེར་བའི་ཟམ་པ་དེ་ནི་ཀི་ལོ་མི་ཊར་9དང་མི་ཊར་150འི་རིང་ཐུང་ཡོད་པ་དེས། རྒྱ་གར་གྱི་མངའ་སྡེ་ཨ་སམ་ནས་མོན་གྱི་ཁུལ་ལ་ལམ་ཐག་ཉུང་དུ་བཏང་ཞིང་། དམག་གི་ལྕགས་ཁྲབ་འཁོར་ལོ་ལྟ་བུར་མཚོན་ན་ཊོན་60ཙམ་འཁྱོག་པ་ཡོད་འདུག་ཨ་རིའི་རྒྱང་སྲིང་ཁང་VOAཡིས་རེས་གཟའ་པ་སངས་ཀྲིག་ཆར་རླུང་འཕྲིན་དང་གཟུགས་མཐོང་བརྙན་འཕྲིན་སྐད་འཕྲིན་ངོ་དེབ་སོགས་བརྒྱུད་དེ། ལྷག་པར་བོད་ལ་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་སྔོན་འགྲོའི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ཚན་པ་སྙན་སྒྲོན་ཞུས་ཟིན་པ་ཡིན། བོད་དང་འཛམ་གླིང་གི་ཉིན་རེའི་གནས་ཚུལ་རྣམས་Voice of Americaཨ་རིའི་རྒྱང་སྲིང་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་ཉིན་ལྟར་བོད་ལ་རླུང་འཕྲིན་བརྒྱུད་བྱས་ཐད་ཀར་རྒྱང་སྲིང་ཡོད་པས། ལྷན་རྒྱས་ཚོས་ཐུགས་འཇགས་ཡོད་པ་ཞུ། ང་ཚོའི་དྲ་རྒྱ་voatibetan.comབརྒྱུད་དེ་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།